མདོར་ན་རྒྱ་གར་ལ་ཡང་ཅིག་ཐེག་པ་ཆེན་པོའི་གི་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་ཡང་ཅིག་དབུ་སེམས་ཟུང་འབྲེལ་དུ་གནས་ཡོད་པ་ཡིན་དུས་ཙང་དེ་གི་ཐེག་པ་ཆེན་པོའི་གི་བསྟན་པ་དར་རྒྱས་ཡོང་ཡག་ལ་ཡང་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད་རེད་མ་གཏོགས་པའི་གི་དེ་གི་གནོད་པའམ་སྐྱོན་གང་བྱུང་མི་འདུག་ག་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་གདུལ་བྱའི་གི་ཁམས་དབང་མོས་པ་ག་འདྲ་ཡོད་པ་དེ་ལ་ཡང་ཨ་ནི་ད་གུས་ཞབས་གནང་ནས་ཟེར་བ་མ་རེད་པས། དེ་གི་དེ་ལ་ཡང་ཅིག་ཁམས་དབང་མོས་པ་ག་རེ་ཡོད་པ་དེ་གལ་ཆེན་པོ་གནང་བྱས། དེ་དག་གི་རང་རང་སོ་སོའི་ཁམས་དབང་དང་མོས་པ་དང་མཐུན་པའི་གི་ཆོས་མི་འདྲ་མི་འདྲ་གསུངས་པ་དེ་ལ་བརྟེན་ནས་ཨ་ནི་ཅིག་ཐེག་པ་དང་གྲུབ་མཐའ་མི་འདྲ་བ་དར་འཕེལ་བྱུང་ཐུབ་ཡོད་རེད་པ། ཐེག་པ་དང་གྲུབ་མཐའ་མི་འདྲ་བ་དར་འཕེལ་ཡོང་ཡ་ཡར་རྒྱས་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཨ་ནི་སངས་རྒྱས་ཀྱིས་གདུལ་བྱ་མི་འདྲ་བ་ལ་ཡང་དགོངས་ནས་ཆོས་མི་འདྲ་བ་སྟོན་གནང་བ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་ཅིག་ཐེག་པ་མི་འདྲ་བ་དང་གྲུབ་མཐའ་མི་འདྲ་བ་ཅིག་མང་པོ་ཅིག་དར་འཕེལ་ཡོང་ཡ་དེ་རྒྱུ་རྐྱེན་གཙོ་བོ་ཅིག་དེ་ཆགས་འདུག་ད་ཡིན་པས་ནས་ང་ཚོ་བོད་ལ་ཡང་ཏོག་ཙམ་གནས་སྟངས་མི་འདྲ་རུ་ཆགས་འདུག་ང་ཚོ་བོད་ལ་ཅིག་གནམ་དབུ་མ་ས་དབུ་མ་རེད་པ། ད་གནམ་དབུ་མ་ས་དབུ་མ་ང་དབུ་མ་ཁོ་དབུ་མ་བྱས་བྱས་རྐྱང་རྐྱང་གསུངས་ནས་ད་བས་ཚང་མ་དབུ་མ་ཡིན་རྐྱང་རྐྱང་གསུངས་ནས་བཞུགས་བསྡད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས་གྲུབ་མཐའ་འོག་མ་དེ་ཚོ་ལ་ཡང་ཏོག་ཙམ་ཅིག་སྣང་ཆུང་དང་ཁྱད་གསོད་ཆེ་དྲགས་པ་འདྲ་བོ་ཅིག་ད་དེ་ཚོ་གས་གས་མ་རེད། ད་གྲུབ་མཐའ་འོག་མ་དེ་ཚོ་དངོས་སྨྲ་བ། དེ་ནས་ཅིག་གི་ལྟ་བ་ངན་པ། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་ལ་ཕྱིན་ཅི་ལོག་ཏུ་གྱུར་པ་རེད་བྱས་བྱས་ད་ག་ད་དེ་ཚོ་ལ་ཡག་པའི་ཅིག་སྣང་ཆུང་དང་ཁྱད་གསོད་ཤུགས་ཆེ་དྲགས་པ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས། ད་དེ་ཚོའི་གི་གནས་སྟངས་དེ་གནད་དོན་མང་པོ་ཞིག་གི་ཐོག་ལ་ཡང་དེ་གི་ཅིག་ཕན་ཐོགས་ཆེ་བྱུང་ཡོད་དང་གནོད་པ་ཆེ་བྱུང་ཡོད་བཤད་མ་ཤེས་པ་རེད་འདུག་བ། ལྷག་པར་དུ་ང་ཚོ་དབུ་མ་པ་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་། སྐབས་རེ་ཅིག་རང་ཉིད་ག་འདྲ་ཡིན་པ་དེ། གཞན་ག་འདྲ་ཡིན་པ་བཤད་པ་ལ་བརྟེན་ནས་གཞི་ནས་ཅིག་གསལ་པོ་ཧ་གོ་ཐུབ་ཡ་རབ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ཀྱི་རང་ཉིད་དབུ་མ་པ་ཡིན་ཚུལ་དེ་ཡག་པོ་ཤེས་དགོས་ཀྱི་ཡོད་པ་ཡིན་པས་ན། སེམས་ཙམ་པ་དེ་སེམས་ཙམ་པ་ཡིན་ཚུལ་དེ་ཡང་ཡག་པོ་ཤེས་དགོས། གལ་སྲིད་དེ་འདྲས་མ་ཡིན་པ་ཡིན་ན། དབུ་མ་པའི་གི་གཞུང་གི་ཕྱོགས་སྔ་ལ་ཡང་སེམས་ཙམ་པ་ཡོད་པ་ཙམ་ཞིག་གིས། འོ་ད་ཁོ་གང་གང་རེད་མི་འདུག་བསམ་ནས་ཨེ་ནི་སེམས་ཙམ་པ་ལ་ཡང་རིན་ཐང་མ་བཞག་པ་ཡིན་ན། ང་ཚོས་སེམས་ཙམ་པའི་ཁྱད་ཆོས་དང་ཡོན་ཏན་དེ་ཇི་བཞིན་དུ་ཤེས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་ག་རེ་ཟེར་ང་ཚོས་ཁོ་ལ་བརྙས་བཅོས་བཏང་ཚར་རོ། ཁོ་གང་གང་མ་རེད། ཁོ་དེ་ཆོ་མི་འདུག་བསམ་ནས་ང་ཚོའི་གི་ག་རེ་ཆོ་དོ་སྣང་འདྲ་ཅིག་མ་སོང་ནས་དེ་ཚད་གཞི་རུ་དེ་དོ་སྣང་ཤུགས་ཆུང་རུ་བཏང་ཚར་བ་ཡིན་དུས་ཙང་ཨ་ནི་ཁོའི་གི་ཁྱད་ཆོས་དང་ཡོན་ཏན་དེ་ཇི་བཞིན་ཤེས་ཐུབ་ཡ་དཀའ་ལས་ཁག་པོ། དཔེར་ན། ང་ཚོའི་ཅིག་ད་དེང་སང་འཛམ་བུ་གླིང་ཐོག་ལ་ཡ། དཔེར་ན་གྲོང་ཁྱེར། འཛམ་བུ་གླིང་ནང་གྲོང་ཁྱེར་ཆེ། དཔེར་ན་ནིའུ་ཡོག་ལ་སོགས་པ་དེ་འདྲའི་གྲོང་ཁྱེར་ཆེ་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ད་དེའི་ནང་ལོགས་ད་བོད་པ་རུ་བྱས་ན་མི་གཅིག་གིས་བོད་པ་ལ་ཡ་ཞེ་དྲག་དགའ་གི་མེད་པ་ཡིན་ན། ཨ་ནི་བོད་པ་ལ་ཞེ་དྲག་དགའ་གི་མེད་པ་ཡིན་པ་ཡིན་ན། ཨ་ནི་སྐོར་དང་པོ་ནས་བོད་པ་ལ་ཡང་རིན་ཐང་རུ་མ་བཞག་བྱས་དགའ་གི་མེད་པ་ཡིན་ན། ཨ་ནི་བོད་པའི་གི་ཁྱད་ཆོས་ག་རེ་ཡིན་དང་བོད་པའི་ཡོན་ཏན་ག་རེ་ཡིན་དེ་ལ་ཁོས་དོ་སྣང་སྐོར་བྱེད་ཀྱི་མ་རེད། མགོ་ཡང་ཚོས་ཀྱི་མ་རེད། ཁོ་རང་མགོ་ཡང་ཚོས་ཀྱི་མ་རེད། དེ་ལ་དོ་སྣང་བྱེད་ཀྱི་མ་རེད། ག་རེ་ཟེར་དང་པོ་ནས་ཁོ་རང་བོད་པ་ལ་ཡང་བསམ་བློ་གཏོང་སྟངས་འདུ་ཤེས་འཛིན་སྟངས་དེ་ཁོ་ཏག་ཏག་རུ་བསྡད་མེད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོས་གི་མུ་མཐུད་ནས་ཅིག་བོད་པའི་གི་ཅིག་ཁྱད་ཆོས་དང་ཡོན་ཏན་ཤེས་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། འོ་ད་དེ་ནང་བཞིན་བྱས་བྱས། ང་ཚོས་ཅིག་དབུ་མའི་གཞུང་དེ་ཚོ་ཕྱོགས་སྔ་ལ་ཡང་སེམས་ཙམ་པ་དེ་བཞག་ཡོད་པ་ཡིན་དུས་ཙང་ད་ཁོ་སེམས་ཙམ་པ་ཟེར་ཡ་དེ་ཨ་ནི་ཁོ་གི་ཕྱོགས་གཅིག་ནས་ལྟ་བ་ངན་པ་རུ་ཕྱིན་པ་བྱས། ཨ་ནི་ད་ནང་བཞིན་གྱི་ཨ་ནི་དབུ་མའི་གི་སློབ་དཔོན་དེ་ཚོས་སེམས་ཙམ་པ་ད་ཏག་ཏག་བཟོས་ཚར་རེད་བསམ་བསམ་རུ་ཅིག་གི་དེ་འདྲ་ཅིག་གི་བསམ་བློ་རུ་བཏང་ཡོང་དུས་ཙང་ནས། ཨ་ནི་ཅིག་སེམས་ཙམ་པའི་ཁོ་རང་གི་ཁྱད་ཆོས་ག་རེ་ཡིན་པ་ཅིག་དང་ཡོན་ཏན་ག་རེ་ཡིན་པ་དེ་ཅིག་སོ་སོའི་གི་ཞིབ་འཇུག་བྱེད་ཡ་ལ་ཡ། ཨ་ནི་འདི་སྒོ་འདྲ་པོ་ཅིག་བཀག་འགྲོ་